མདོར་བསྡུ་ན་རང་དོན་གྱི་སྐུ་ཡིན་པར་ཐལ། ཅིའི་ཕྱིར། རང་དོན་ཕུན་ཚོགས་ཀྱི་སྐུ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། བྱས་ཙང་རང་དོན་གྱི་སྐུ་དང་རང་དོན་ཕུན་ཚོགས་ཀྱི་སྐུ་གཉིས་ལ་ཁྱབ་པ་ཡོད། གཞན་དོན་གྱི་སྐུ་དང་གཞན་དོན་ཕུན་ཚོགས་ཀྱི་སྐུ་གཉིས་ལ་ཁྱབ་པ་ཡོད། དེ་སོང་། འོ་ད་འདིར་བྱས་ན། རྩ་བ་ལ་མ་བྱས་ཏེ་སྐུ་གཉིས་པོ་དེ་རང་དོན་ཕུན་ཚོགས་ཀྱི་སྐུ་ཡིན་པར་ཐལ། ད་དོན་གཉིས་ཕུན་སུམ་ཚོགས་པའི་སྐུ་ཡིན་པས། ད་སངས་རྒྱས་སངས་རྒྱས་ཡིན་ལ་ཕུན་སུམ་ཚོགས་པ་ཡིན་པས་ཁྱབ་རོ། འོ་ད་འདུག་སེ་བྱས་ནས་ཕུན་སུམ་ཚོགས་པ་གསུམ་མངའ་ཡིན་པས་ཁྱབ་ཀྱི་ཡོད་རོ། བྱས་ན་ཇི་ལྟར་གཞན་དོན་གཟུགས་སྐུ་རྣམ་པ་གཉིས་ཕུན་སུམ་ཚོགས་པ་གསུམ་མངའ་བ་དང་འདོད། བྱས་ན་རང་དོན་ཕུན་ཚོགས་མངའ་བ་འདོད། རང་དོན་ཕུན་སུམ་ཚོགས་པ་ཡིན་པ་དང་འདོད། རང་དོན་ཕུན་ཚོགས་མངའ་བ་ཡིན་ཟེར་ཁོ་རང་དོན་ཕུན་ཚོགས་རེད་བ། རང་དོན་གྱི་སྐུ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། རང་དོན་ཕུན་ཚོགས་ཀྱི་སྐུ་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་བྱུང་། འོ་ད་ལན་དེ་ཡོང་མ་ཐུབ། དེ་འགྲིག་ཚར་སོང་ཨ། ད་ས་བཅད། ཕུན་སུམ་ཚོགས་པ་གསུམ་ནང་ལ་དང་པོ་དང་འབྲེལ་བ་ཞིག་དོགས་གཅོད་དུ་བྱས་པ་དེ་ཡིག་ཆ་ནང་ཀློག་རྒྱུ་བྱེད། བྱས་ན་འདི་ཁ་ཐོག་ལ་ཡ། ད་འདི་ཁ་ཐོག་ལ། པཎ་ཆེན་གྱིས་གསུངས་ཡོང་དུས་ག་ལ་ཡ། ཆོས་ཀྱི་སྐུ་ཅན་དོན་ཆེན་པོ་ཅན་ཡིན་པས་ལོ་བརྒྱ་ལྡན་ཡིན་པའི་ཕྱིར། འོན་ཀྱང་གཞན་དུ་སྐྱེ་བ་ད་ཆ་ཚང་ཀློག་མི་དགོས་ཡ། ད་མ་ཀློག་ན་ཧ་མི་གོ་ཡ་ཅི་མི་འདུག་བ། ད་གཉིས་པ་ག་རེ་རེད། གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ། ཀུན་ཏུ་བཟང་པོ་ཟེར་ཡ་དེར་ད། འོ་དེ་བཞིན་ཀུན་ཏུ་བཟང་པོ་ཟེར་ཡ་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་ཚུལ་ག་རེ་རེད་ཟེར་ན། འདི་རེད། ཤཱཀྱ་ལུགས་ཀྱི་འགྲེལ་པ་ནས་བྱས་པ་ཡིན་ན། བཟང་པོ་ནི་དགེ་ལེགས་ཏེ། བྱས་ན་མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཚན་ཉིད་དོ། བྱས་ན་གཞན་དོན་ཕུན་སུམ་ཚོགས་པ་ཟེར་བའི་གཞན་དོན་དེ། གཞན་རྒྱུད་ཀྱི་ཐོབ་བྱ། ད་གཞན་རྒྱུད་ཀྱི་ཐོབ་བྱ་ག་རེ་རེད། ཆེད་དུ་གདུལ་བྱ་གི་ཐོབ་བྱ་ལ་ནི་མི་འདུག་མངོན་མཐོ་དང་ངེས་ལེགས་རེད་བ། མངོན་མཐོ་ལྷ་དང་མིའི་གོ་འཕང་ཆེ། ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་དེ་རེད་བ། བྱས་ན་མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཚན་ཉིད་དོ། གང་ལས་དེ་དོན་དུ་གཉེར་བ་རྣམས་ལ་དེ་ཀུན་ཏུ་སྟེ་མ་ལུས་པ་སྐལ་བ་ཇི་ལྟ་བ་བཞིན་དུ་འབྱུང་བ་དེ་ནི་ཀུན་ཏུ་བཟང་པོའོ། འདི་ནི་གཞན་གྱི་དོན་ཕུན་སུམ་ཚོགས་པ་མ་ཚང་བ་མེད་པར་བཤད་དོ། ཞེ་ན། ཤཱཀྱ་ལུགས་ཀྱི་འགྲེལ་པ་དེ་བྱས། ད་དེ་གི་མ་ཞུ་བ་འདྲ་ཅིག་བཀོད་པ་ཡིན་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། གཞན་དོན་ཕུན་ཚོགས་མངའ་བ་ཡིན་ཏེ། དེ་གདུལ་བྱ་རྣམས་ལ་སྐལ་བ་ཇི་ལྟ་བ་བཞིན་དུ། ཨ་ནི་ག་རེ་ཟེར་མངོན་པར་མཐོ་བ་དང་ངེས་ལེགས་ཀྱི་ས་ལ་འགོད་པར་མཛད་པས། ད་དེར་དང་། གཞན་དོན་ཕུན་ཚོགས། གཞན་དོན་ཕུན་སུམ་ཚོགས་ཏེ། གཞན་དོན་ཟེར་ཡ་དེ། གཞན་རྒྱུད་ཀྱི་ཐོབ་བྱ་ཟེར་ན་ཡང་མི་འདུག་གཞན་རྒྱུད་ཀྱི་ཐོབ་བྱ་མངོན་མཐོ་དང་ངེས་ལེགས་བཞག་ནས་དེ་ཨ་ནི་ག་རེ་རེད། སངས་རྒྱས་ཀྱིས་སེམས་ཅན་ལ་ཡ་ཨ་ནི་གདུལ་བྱ་དེ་ཚོ་ལ་ཡ་མངོན་མཐོ་དང་ངེས་ལེགས་ཀྱི་ས་ལ་འགོད་པར་མཛད་ག་རེད། རང་རང་གི་སྐལ་བ་དང་འཚམས་པའི་གི་ཐོག་ནས་མངོན་མཐོ་དང་ངེས་ལེགས་ལ་ཡ་འགོད་པར་མཛད་པའི་ཕྱིར། ད་དུ་ཞེས་ནི་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་ཚུལ་དེ་གཅིག་ད་འོད་ཟེར་དག་ཀུན་ནས་འཕྲོ་ལ་ཟེར་ཡ་དེ་གིས་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཀྱི་སྒོ་ནས་བསྟོད་ཚུལ་དེ་རེད། ཤཱཀྱ་ལུགས་ཀྱི་འགྲེལ་པ་གཅིག་གི་ཡིན་ན། གཞན་གྱི་དོན་ཕུན་སུམ་ཚོགས་པ་འདི་སྒྲུབ་པའི་ཐབས་ནི། ད་དེ་འདྲའི་གི་བྱེད་སྟངས་གདུལ་བྱ་གི་རྒྱུད་ཀྱི་མངོན་མཐོ་དང་ངེས་ལེགས་ས་ལ་འགོད་ཡ་དེ་ག་འདྲ་སེ་འགོད་དགོས་རེད་ཟེར་དུས་ག་ལ་ཡ། ད་ཕྱིན་ཅི་མ་ལོག་པར་བསྟན་ནས་ཐར་ལམ་ཕྱིན་ཅི་མ་ལོག་པར་བསྟན་ནས་འགོད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་བྱས་ན་གཞན་གྱི་དོན་ཕུན་སུམ་ཚོགས་པ་འདི་སྒྲུབ་པའི་གི་ཐབས་ནི། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཟེར་གྱི་རེད་བ། སངས་རྒྱས་ཀྱི་ཕྲིན་ལས་དེ་བྱས། བྱས་ཙང་འོད་ཟེར་ཀུན་ནས་འཕྲོ་བ་ཞེས་བྱ་བ་འདི་བཤད་དེ། འོད་ཟེར་དག་ནི་འོད་ཟེར་རྣམས་སོ། འདི་ནི་དངོས་པོ་ཇི་ལྟར་གནས་པ་བཞིན། བྱས་ཙང་བདེན་བཞིའི་ལམ་འབྲས་ཕྱིན་ཅི་མ་ལོག་པ་ཟེར་ན་ཡང་མི་འདུག་ཐར་པ་ཐམས་ཅད་མཁྱེན་པའི་ལམ་འབྲས་བུ་དང་བཅས་པ་ཟེར་ན་ཡང་མི་འདུག་ཁོ་དངོས་པོ་གནས་ཚུལ་ལ་ག་འདྲ་གནས་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་མངོན་སུམ་གྱིས་གཟིགས་པ་ནང་བཞིན་བྱས་ནས་སེམས་ཅན་ལ་སྟོན་པར་མཛད་པ་རེད་བ། དེས་ན་འདི་ནི་དངོས་པོ་ཇི་ལྟར་གནས་པ་བཞིན་རབ་ཏུ་གསལ་བར་བྱེད་པའི་ཆོས་མཐུན་པའི་ཕྱིར། ཀྱང་ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་ནང་བཞིན་བྱས་ནས། རེད་བ། ཉི་མའི་འོད་ཟེར་གྱིས་གཟུགས་གསལ་བ་ནང་བཞིན་བྱས་ནས་སངས་རྒྱས་ཀྱིས་ཡང་རང་ཉིད་ཀྱིས་གཟིགས་པའི་ལམ་ཇི་ལྟ་བ་བཞིན་དུ། འབྲས་བུ་དང་དེ་སྒྲུབ་པའི་ཐབས་ཇི་ལྟ་བ་བཞིན་དུ་སེམས་ཅན་རྣམས་ལ་ཡང་སྟོན་པར་མཛད་ཀྱི་ཡོད་རེད། བྱས་ན་གཟུགས་གསལ་བར་བྱེད་པའི་ཆོས་མཐུན་པའི་ཕྱིར། ཆོས་སྟོན་པ་མངོན་པར་མཐོ་བ་དང་ངེས་པར་ལེགས་པར་སྒྲུབ་པའི་ཡུལ་ཅན་དག་ཁོ་ན་འོད་ཟེར་དང་འདྲ་བས་ན་འོད་ཟེར་དག་ཅེས་བྱའོ། ད་གསུང་གི་ཕྲིན་ལས་དེ་རེད་བ། འདུག་ད་མ་གཞུང་སྦྱོར་བཀོད་པ་ཡིན་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། གཞན་དོན་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་མངའ་སྟེ། གདུལ་བྱ་རྣམས་ལ་སྐལ་བ་དང་མཚུངས་པའི་གི་ཆོས་བསྟན་པས། མངོན་མཐོ་དང་ངེས་ལེགས་བསྐྲུན་པར་མཛད་པའི་ཕྱིར། རེད་སོང་། འོ་ད་དེ་བྱས་ནས་ཤཱཀྱ་ལུགས་ཀྱི་ཤོ་ལོ་ཀ་གཅིག་ཟེར་ན་ཡང་མི་འདུག་རྐང་པ་བཞི་དང་བཞི་པོ་དེ་གིས་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཚུལ་ག་རེ་རེད་ཟེར་ན། མ་སྡོམ་བརྒྱབ་ནས་བཤད་པ་ཡིན་ན། རྟོག་པའི་དྲ་བ་རྣམ་སེལ་ཅིང་། སངས་རྒྱས་ཀྱི་སྐུ་མངའ་བ་ཟེར་དུས་རང་དོན་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་བྱེད། ཀུན་ཏུ་བཟང་པོ་ཟེར་དུས་གཞན་དོན་ཕུན་སུམ་ཚོགས་པ་མངའ་བའི་སྒོ་ནས་བསྟོད་པ་བྱེད། ཨ་ནི་འོད་ཟེར་དག་ཀུན་ནས་འཕྲོ་ཟེར་དུས་ག་ལ་ཡང་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས། ལྔ་ཡི་སྒོ་ནས་བསྟོད་པ་བྱེད། འགྲིག་སོང་ཨ། ད་ད་ལྟ་ང་ཚོ་ཤཱཀྱ་ལུགས་ཀྱི་འགྲེལ་པ་རྒྱག་སྟངས་གཅིག་ལ་ག་རེ་ཡོད་རེད་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ན་ཀུན་ཏུ་བཟང་པོ་ཟེར་ཡ་འདི་གི་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡ་སྒྲ་གྲགས་པའི་དབང་དུ་བྱས་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཕྱག་འཚལ་བ་རེད་བ། འོ་ད་དེ་རེད། ད་དེ་གི་མ་ཤཱཀྱ་ལུགས་ཀྱི་འགྲེལ་པ་མ་ཀློག་པ་ཡིན་ན། འདི་མ་ཀློག་བཞག་ན་དེ་ཡང་མི་འགྲོ། གང་གི་ཚེ་གྲགས་པ་ལ་བསྟོད་པ་དེ་ཡི་ཚེ་ནི། ཀུན་ཏུ་བཟང་པོ་ཞེས་བྱ་བའི་སྒྲ་འདི། ཐེག་པ་ཆེན་པོ་ལས་བྱང་ཆུབ་སེམས་དཔའ་ཡི་ཁྱད་པར་ཞིག་ལ་གྲགས་པས། འདི་བྱང་ཆུབ་སེམས་དཔའ་ལ་མཆོད་པ་ཡིན་ཏེ། ཚིག་སྔ་མ་བཞིན་དུ་བརྗོད་པར་བྱའོ། ད་དེ་རེད། ད་ད་གིན་ང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་དེ་རྒྱབ་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡང་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་དེ་སྦྱར་དགོས་རེད། ད་ཡིན་ན་སྟོན་པ་དང་བསྟོད་ས་གི་ཡུལ་དེ་ལ་ཡང་སྟོན་པ་དང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་བྱང་ཆུབ་སེམས་དཔའ་ཀུན་བཟང་གཉིས་ལ་ཡང་ད་ཕུན་སུམ་ཚོགས་པ་གསུམ་མངའ་སྟངས་ཀྱི་ཐོག་ནས་ཁྱད་པར་ག་རེ་ཡོད་རེད་ཟེར་ན་བྱས་ན་ཁྱད་པར་ནི་འདི་ཡོད་དེ། ད་ད་གིན་ལབ་པ་ནང་བཞིན་བྱས་ནས་རྟག་པའི་དྲ་བ་རྣམ་སེལ་ཅིང་། ས་བརྒྱད་ཅུ་སྐུ་མངའ་བ་ཟེར་དུས་ག་ལ་ཡང་རང་དོན་སྤངས་པ་ཕུན་སུམ་ངོ་བོ་ཉིད་སྐུ་དང་། ཨ་ནི་ཟབ་པ་དེ་ལོངས་སྐུ་དང་། རྒྱ་ཆེ་བ་སྤྲུལ་སྐུ་གསུམ་མངའ་བའི་སྒོ་ཐོག་ནས་བསྟོད་པ་ཟེར་ལབ་ཡོད་མ་རེད་བ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྐུ་བྱང་ཆུབ་སེམས་དཔའ་ཡིན་སོང་ཙང་སངས་རྒྱས་ཡོད་མ་རེད་བ། འོ་དེ་ཡིན་དུས་བྱས་ན་ད་དེ་ལ་ཁྱད་པར་དེ་འདི་ཡོད་དེ་ཁྱད་པར་ག་རེ་བཞག་དགོས་རེད་ཟེར་ན་ད། རྟག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡ་དེ་གིས་སྒྲིབ་གཉིས་སྤངས་པའི་འགོག་བདེན་ངོ་བོ་ཉིད་སྐུ་མངའ་བའི་སྒོ་ནས་བསྟོད་པ་དེ་སྦྱར་ཡ་མེད་པ་བྱེད། འོ་དེ་ལ་ག་རེ་སྦྱར་དགོས་རེད་ཟེར་ན། རྟག་པའི་དྲ་བ་རྣམ་པར་བསལ་བ་ཉིད་ནི་བྱང་ཆུབ་སེམས་དཔའ་ཡི་ས་ཡི་སྒྲིབ་པ་སྤངས་པའི་སྒྲིབ་པ་སྤངས་པ་ལས་བལྟ་བར་བྱའོ་ཟེར་དུས་བྱང་ཆུབ་སེམས་དཔའི་གི་སྒྲིབ་གཉིས་སྤངས་པའི་འགོག་བདེན་ཡོད་མ་རེད་དེ་ཡིན་ན་ཡང་རང་རང་གི་ས་བཅུ་གི་ངོ་སྐལ་གྱི་སྤང་བྱ། ས་བཅུ་པའི་བར་དུ་འགྲུབ་པ་ཡིན་ན་དེའི་བར་དུ་ལ་ཡང་རང་རང་གི་ངོ་སྐལ་གྱི་སྤང་བྱ་བཅུ་པའི་སྒོམ་སྤང་སྐབས་དགུ་ནང་ལ་སྐབས་བརྒྱད་སྤངས་ཚར་རོ། འོ་དེ་འདྲའི་གི་ངོ་བོ་ཉིད་སྐུ། ག་ཟེར། སློབ་པར་འཆར་བཅུག་པའི་ངོ་བོ་ཉིད་སྐུ་དང་རྗེས་སུ་མཐུན་པའི་གི་ས་བཅུ། ད་རང་རང་ངོ་སྐལ་གྱི་སྤང་བྱ། ད་ནི་ང་ཚོ་སྒོམ་སྤང་སྐབས་དགུ་གི་ནང་ལོགས་ལ་ཡ། ད་སྒོམ་སྤང་ཆུང་ངུའི་ཆུང་ངུ་ཕྲ་རགས་གཉིས་སུ་ཕྱེ་ནས་རགས་པའི་བར་དུ་སྤངས་ཚར་རོ། བྱས་ན་འདི་ཡིན་ཏེ་དེ་རྒྱག་པ་རེད། ད་ཟབ་པ་དེ་དེ་གི་ལོངས་སྐུ་ལ་ཟབ་པ་ནང་བཞིན་བྱས་ནས་ཁོ་ལོངས་སྐུ་མངའ་བའི་སྒོ་ནས་ཟབ་པ་རྒྱག་ཡ་མེད་པ་བྱས་ནས་ད་འོ་ན་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཟབ་པ་ག་རེ་རྒྱག་དགོས་རེད་ཟེར་ན། ཟབ་པ་ནི་ཉན་ཐོས་དང་རང་སངས་རྒྱས་ནི་སོ་སོ་སྐྱེ་བོའི་ཡུལ་མ་ཡིན་པ་ཉིད་ལས་སོ་ཟེར་དུས་ག་ལ་ཡང་། ཁོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་རང་གི་སྐལ་བ་དང་མི་འཚམ་མཁན་གྱི་ཨ་ནི་སོ་སོ་སྐྱེ་བོ་ཡིན་ནའི་འདྲ་ཉན་ཐོས་ཡིན་ནའི་འདྲ་རང་སངས་རྒྱས་ཀྱི་ཁོ་མངོན་སུམ་གྱིས་མཇལ་ཐུབ་ཀྱི་མ་རེད། འོ་དེ་སྤྱོད་ཡུལ་ལས་འདས་པ་རེད། བྱས་ན་དེ་ཡིན་ཙང་དེ་ལས་ཟབ་པ་རེད། དེ་རྒྱག་དགོས་རེད། རྒྱ་ཆེ་བ་ནི་བྱང་ཆུབ་སེམས་དཔའ་དཔག་ཆེ་བའི་བདག་ཉིད་ལས་སོ། དཔག་ཆེ་བའི་བདག་ཉིད་ལས་སོ་ཞེ་ན་ད་བྱང་ཆུབ་སེམས་དཔའ་རང་རང་གི་ཕྱིན་དྲུག་གི་སྤྱོད་པ་ལ་ཡང་། ད་ང་ཚོས་མ་ད་གིན་མ་སྦྱོར་བ་བཀོད་པ་ཡིན་ན་བྱང་ཆུབ་སེམས་དཔའ་ཀུན་བཟང་ཆོས་ཅན། རྟག་པའི་དྲ་བ་རྣམ་སེལ་ཅིང་ཟེར་དུས་ངོ་བོ་ཉིད་སྐུ་རྗེས་སུ་མཐུན་པ་ཐོབ་སྟེ། རང་ངོ་སྐལ་གྱི་སྤང་བྱ་སྤངས་པའི་བྱང་ཆུབ་སེམས་དཔའ་ཡིན་པས། རང་ངོ་སྐལ་གྱི་སྤང་བྱ་སྤངས་པའི་གི་ད་སྤངས་པ་རྒྱུད་ལ་མངའ་བའི་བྱང་ཆུབ་སེམས་དཔའ་ཡིན་པས་ལབ་ན་འགྲིག་གི་འདུག་ཨ། འོ་དེ་ཆོས་ཅན་ཟབ་པ་ཡིན་ཏེ། ཉན་རང་དང་སོ་སྐྱེ་རྣམས་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་ཅིག་འདིར་གྱུར་པའི་ཕྱིར། ད་རང་རང་གི་ག་ལ་སོང་གདུལ་བྱའི་སྐལ་བ་མེད་མཁན་གྱི་ཉན་རང་དང་སོ་སོ་སྐྱེ་བོ་རྣམས་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པའི་ཕྱིར་ཟབ་པ་ཡིན་པའི་ཕྱིར། བྱང་ཆུབ་སེམས་དཔའ་ཀུན་བཟང་རྒྱ་ཆེ་བ་ཡིན་ཏེ། ཕྱིན་དྲུག་གི་ཉམས་ལེན་རྒྱ་ཆེན་པོ་དང་ལྡན་པ་ཅིག་འདིར་གྱུར་པའི་ཕྱིར། རྒྱ་ཆེ་བ་ནི་བྱང་ཆུབ་སེམས་དཔའ་ཆེ་བའི་བདག་ཉིད་ལས་སོ། བྱང་ཆུབ་སེམས་དཔའ་ཆེ་བའི་བདག་ཉིད་ཟེར་དུས་བྱང་ཆུབ་སེམས་དཔའི་གི་ཡོན་ཏན་ཟེར་གྱི་ཡོད་རེད། ཡོན་ཏན་ཆེ་བའི་བདག་ཉིད་ག་རེ་ཡོད་རེད་ཟེར་དུས། ང་ཚོ་ཆེ་བ་བཞི་ལྡན་གྱི་གསུང་རབ་མཐར་ཐུག་ཟེར་གྱི་ཡོད་པ། ཆེ་བ་ཟེར་དུས་ཡོན་ཏན་ལ་གོ་དགོས་རེད་བ། ཆེ་བ་བརྗོད་པ་ཟེར། བྱས་ཙང་ཕྱིན་དྲུག་གི་ཉམས་ལེན་རླབས་པོ་ཆེ་དང་ལྡན་གྱི་ཡོད་རེད། ཉིད་ལས་སོ། བྱང་ཆུབ་སེམས་དཔའ་རྣམས་ལ་ཡང་རྗེས་སུ་མཐུན་པའི་སྐུ་གསུམ་ནི་ཡོད་པ་ཁོ་ན་སྟེ། བྱས་ན། ཤཱཀྱ་ལུགས་ཀྱི་འགྲེལ་པ་ནི། མཐར་ཕྱིན་པ་ན་སངས་རྒྱས་རྣམས་ཀྱི་ཡིན་པར་རྣམ་པར་གཞག་པར་མཛད་དོ། བྱས་ན། འོ་ན་འདི་བར་དུ་ལ་ཡང་ག་རེ་གསུངས་སོང་། ཤཱཀྱ་ལུགས་ཀྱི་འགྲེལ་པ་བྱེད་ཀྱི་ཡིན་ན། དེ་གའི་སྒྲ་མ་གྲགས་པའི་དབང་དུ་བྱས་ནས། སྟོན་པ་ཤཱཀྱ་ཐུབ་པ་ལ་ཡང་བསྟོད་ཕྱག་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཕྱག་འདི་ཚོ་གཅིག་དང་། བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡང་སྒྲ་གྲགས་པའི་དབང་ཀུན་ཏུ་བཟང་པོ་ཟེར་བྱང་ཆུབ་སེམས་དཔའ་ཀུན་བཟང་ལ་སྒྲ་གྲགས་པའི་དབང་དུ་བྱས་པ་ཡིན་ན་ཕུན་སུམ་ཚོགས་པ་གསུམ་རྗེས་སུ་མཐུན་པ་མངའ་བའི་སྒོ་ནས་བསྟོད་ཕྱག་འདི་ཚོ་གཉིས་ཡོང་གི་འདུག་བ། འདུག་སེ་གཅིག་བྱས། ད་དེ་བློ་ལ་ཡག་པོ་ཞིག་ངེས་སོང་ན། ད་ང་ཚོ་འདི་བྲམ་ཟེ་ཆེན་པོའི་གི་གཞུང་དུ་མར་ཀློག་གི་ཡིན་ད། བྲམ་ཟེ་ཆེན་པོའི་གི་ཅེས་བྲམ་ཟེ་ཆེན་པོའི་གི་གསུང་ད་གིན་ལབ་པ་ཡིན་པ། ཚད་མ་རྣམ་འགྲེལ་གྱི་འགྲེལ་བཤད། སྡེ་དགེ་བསྟན་འགྱུར་གྱི་ཟླ་གྲངས་བྱས་པ་ཡིན་ན་225། ཤོག་གྲངས་དྲུག་པ་ནས་མར་ཡོང་གི་འདུག་ད་མར་ཀློག་བཞག་འགྲིག་གི་འདུག་ དེས་ན་ཕྱེད་སྔ་མས་ནི་རང་གི་དོན་ཕུན་སུམ་ཚོགས་པར་བརྗོད་ལ། ཕྱེད་སྔ་མས་ནི་རང་གི་དོན་ཕུན་སུམ་ཚོགས་པར་བརྗོད་ལ། ཕྱི་མས་ནི་གཞན་གྱི་དོན་ཕུན་སུམ་ཚོགས་པའོ། དེ་རེད་ད། རྟོག་པ་ནི་ད་འདིར་མ་ཡོང་གི་འདུག་རྟོག་པ་ནི་གང་ཟག་དང་ཆོས་སུ་རྟོག་པ་ཡིན་ལ། ཆོས་སུ་རྟོག་པ་ཡང་གཟུང་བར་སྣང་བ་མེད་ན་མི་འབྱུང་བ་ཉིད་ཡིན་ཏེ། དེ་ནི་རྟོག་པའི་དྲ་བ་རྣམ་པར་སེལ་བ་ཉིད་ཀྱིས་ནི་གཉིས་སུ་མེད་པའི་རང་བཞིན་ཙམ་གྱིས་སྐུ་བདག་དང་སྐུའི་བདག་དང་མི་འདྲ་བར་གྱུར་པ་ཡིན་ནོ། ད་འདི་ཤཱཀྱ་ལུགས་ཀྱི་འགྲེལ་པ་ནང་བཞིན་བྱས་ནས་ག་རེ་ཆགས་སོང་། རྟོག་པའི་དྲ་བ་རྣམ་སེལ་ཅན་ཡིན་ཟེར་ཏེ། རྟོག་པའི་དྲ་བ་རྣམ་པར་སེལ་བ་དེ་ངོ་བོ་ཉིད་སྐུ་ལྔ་ཡི་སྒོ་ནས་བསྟོད་པར་བྱེད་པ་རེད་འདུག་དེ་ཉིད་ཀྱི་ཕྱིར་ཤེས་རབ་ཕ་རོལ་ཕྱིན་ཉིད་མེད། ཡེ་ཤེས་དེ་ནི་དེ་བཞིན་གཤེགས། ཞེས་གསུངས་སོ། ཟབ་པ་ནི་གཞན་གྱིས་ཤེས་པར་བྱ་བ་མེད་པ། ཇི་ལྟར་གཞན་གྱིས་ཤེས་པར་བྱ་བ་མེད་པ། ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་ཉིད། ཡོན་ཏན་དཔག་མེད་པའི་གཏིང་ཉིད་དུ་བརྗོད་དོ་ཟེར་གྱི་འདུག་དེས་ན་གཞན་གྱིས་ཤེས་པར་བྱ་བ་མེད་པ་ཟེར་ཡ་དེ་གཅིག་པ་བྱེད། ཡིན་ན་ཡང་ཇི་ལྟར་ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པའི་གཏིང་ཉིད་དུ་བརྗོད་དོ་གསུངས་ཡོང་དུས་ག་ལ་ཡ། དེ་ན་ལོངས་སྐུ་ལ་གོ་ཡོང་གི་འདུག་བ། དེ་ཕྱིན་ཅི་ན་པེ་ཅིང་གི་ད་གིན་གང་ཚོ་ག་རེ་ལབ་སོང་། གྲངས་ཅན་ཆེན་མོའི་འགྲེལ་པ་འདི་དང་མཐུན་པར་འབྱུང་སྟེ་གསུངས་པ་སོང་། འོ་དེ་ཅི་རེད་ཟེར་ན་ཟབ་པ་དེ་ལོངས་སྐུ་ལ་སྦྱར་འོང་གི་འདྲ་ཅིག་ཡོང་གི་འདུག་བ། ད་རྒྱ་ཆེ་བ་ཟེར་དུས་ག་ལ་ག་རེ་ཟེར། གཏིང་ཉིད་དུ་བརྗོད་དོ། བཅོམ་ལྡན་འདས་ཀྱི་ཡོན་ཏན་ནི། བཅོམ་ལྡན་འདས་ཀྱི་ཡོན་ཏན་ནི་དཔག་ཏུ་མེད་དེ། ཇི་སྐད་དུ། གལ་ཏེ་དེ་བཞིན་གཤེགས་པའི་ཆོས་འདི་དག་བསྟན་དུ་ཡོད་གྱུར་ན། འགར་ཡང་མི་ཤོང་ཡོན་ཏན་ཚོགས། ཁྱོད་ཀྱི་ཡོན་ཏན་མཐའ་ལས་འདས། ཞེས་གསུངས་པ་དང། དེ་བཞིན་དུ་རྣམ་གྲོལ་མཉམ་པ་ཐོབ་རྣམས་ལ། གང་ཟག་དེ་ལས་གཞན་རྣམས་དང་། སངས་རྒྱས་ཆོས་ཀྱི་མཉམ་མེད་ཁྱོད། ཨ་ནི་གང་ཟག་བར་ན་ཁྱད་པར་ཤིན་ཏུ་ཆེ། ཞེས་སོ། ད་ཟབ་པ་དེ་འགྲོ་ཚར་སོང་བ། ཟབ་ཅིང་སྐུ་མངའ་བ་ཟེར་འདི་ཚར་བ་བྱེད། ད་རྒྱ་ཆེ་བ་ནི། གཞན་དང་མཚུངས་པ་མེད་པའི་བླ་ན་མེད་པ་ཉིད་དུ་བརྗོད་དོ། ད་གིན་ང་ཚོ་རྒྱ་ཆེ་བ་དེ། ཨ་ནི་ག་རེ་ཟེར་སོང་། གདུལ་བྱ་རིགས་ཅན་གསུམ་ཀ་ལ་ཡང་དོན་དངོས་སུ་མཛད་ནས་མཛད་པ་ཡིན་གསུངས་ན་རྒྱ་ཆེ་བ་ལ་ཡིན་པ། བྱས་ན་ད་དེ་དང་གཅིག་པ་འདྲ་ཅིག་རེད་མི་འདུག་སྤྲུལ་སྐུ་གི། རྒྱ་ཆེ་བ་ནི་གཞན་དང་མཚུངས་པ་མེད་པའི་བླ་ན་མེད་པ་ཉིད་བརྗོད་དོ། ལམ་གཞན་མེད་པའི་ཕྱིར་རིགས་ཤེས་ཉོན་མོངས་པ་དང་བྲལ་བ་ལ་ནི་དེ་ལས། དེ་ལ་མིའམ་ལྷ་གང་གིས་ཀྱང་ནི་གང་ཞིག་བསྐྲུན་དུ་དེ་མེད་པ་ཉིད་དོ། འོ་འདི། རང་བཞིན་གྱིས་གྲུབ་པའི་ནུས་པ་ཡང་མེད་པས་ཕྱི་རོལ་པ་རྣམས་ཀྱིས་ནུས་པ་ལ་སོགས་པའི་ནུས་པ་དང་ལྡན་པ་ཡང་བསོད་ནམས་ཀྱི་དངོས་པོ་འདུ་བྱེད་པ་ལ་སྐྱེས་པར་བརྗོད་པར་བྱའོ། བསོད་ནམས་ཀྱི་ཚོགས་བསགས་པ་ཡང་དེ་བཞིན་དེ་བཞིན་གཤེགས་པ་ལས་ནི་གཞན་དུ་མི་སྲིད་དེ། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ཡོངས་སུ་རྫོགས་པའི་ཕྱིར་རོ། དེས་ན་དེ་ལ་བླ་ན་མེད་པ། བླ་ན་མེད་པའི་ནུས་པ་དང་ལྡན་པ་དེ་དང་དེར་བཤད་དོ། རྣམ་པ་དེ་ལྟ་བུ་ཡི་སྐུ་ཡི་རང་བཞིན་གང་ལ་མངའ་བའི་བཅོམ་ལྡན་འདས་དེ་ལ་ཕྱག་འཚལ་ལོ། ཀུན་ཏུ་བཟང་པོ་ཞེས་བྱ་བ་ནི་གཞན་གྱི་དོན་སྒྲུབ་པར་བརྗོད་དོ། དེ་ལྟ་གི་ལབ་པ་བྱེད། ཀུན་ཏུ་བཟང་པོ་ཟེར་དུས་ག་རེ་ལབ་སོང་། ཕུན་སུམ་ཚོགས་པ་གསུམ་ནང་ལོགས་ལ་ཡང་གཞན་དོན་ཕུན་སུམ་ལྔ་ཡི་སྒོ་ནས་བརྗོད་པར་བྱེད། ཀུན་ཏུ་བཟང་པོ་ཟེར་དུས་ག་ལ་ཀུན་ཏུ་ལེགས་པ་ནི་དེ་ལས་བྱུང་བའི་ཕྱིར་ཏེ། བཅོམ་ལྡན་འདས་ཀྱི་ལེགས་པ་ནི། བཅོམ་ལྡན་འདས་ཀྱི་ལེགས་པ་ནི་ལེགས་པ་མ་ཡིན་པ་དང་མ་འདྲེས་པ་ཡིན་ནོ་ཞེས་བྱ་བའི་ཐ་ཚིག་གོ། གཞན་ལ་གནོད་པའི་གཉེན་པོ་བྱེད་པའི་ཕན་འདོགས་པ་མངོན་པར་མི་འགྲུབ་པའི་ཕྱིར་ཏེ། ཐུགས་རྗེས་འཇུག་པའི་ཕྱིར་དང་། དེ་ཡང་ཐམས་ཅད་ལ་ཁྱབ་པ་མི་མངའ་བའི་ཕྱིར་རོ། གནོད་པར་བྱེད་པའི་གཉེན་པོ་བྱེད་པའི་ཕན་འདོགས་པ་ནི་འདོད་ཆགས་ལས་སྐྱེས་པ་ཉིད་དེ། འགའ་ཞིག་ལྷ་མ་ཡིན་བསད་པས་ལྷ་ལ་སོགས་པ་དག་པར་བྱེད་པ་བཞིན་ནོ། གང་ལ་དེ་ལྟར་དེ་ལྟ་བུ་ཡི་རང་བཞིན་མངའ་བ་དེ་བརྗོད་པ་ནི་ད་འོད་ཟེར་དག་ཀུན་ནས་འཕྲོ་ཞེས་བྱ་སྟེ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཡིན་པ། འདི་ནི་དོན་ཐམས་ཅད་ཁྱབ་པར་གསལ་བ་ཉིད་བརྗོད་དོ། ཟེར་དུས་ག་ལ་ཡང་ག་རེ་ལ་ཡིན་པ། ཀུན་ནས་འཕྲོ་བ་སྟེ། འོ་འདུག་སེ་ནི་རང་ཉིད་ཀྱིས་གཟིགས་པའི་གི་ག་རེ་ཟེར་ཐོབ་བྱ་དང་འབྲས་བུ་དང་དེ་སྒྲུབ་པའི་གི་ཐབས་དང་བཅས་པ་ཉི་མའི་གི་གཟུགས་གསལ་བ་དངོས་པོ་ལ་གསལ་བ་ནང་བཞིན་བྱས་ནས་རང་ཉིད་ཀྱིས་གཟིགས་པའི་ལམ་ཕྱིན་ཅི་མ་ལོག་པ་གཞན་ལ་སྟོན་པར་མཛད་པ་དེ་ལ་ག་རེ་ཟེར་སོང་། འོད་ཟེར་དག་ཀུན་ནས་འཕྲོ་ཡིན་པ། དེ་ནི་དོན་ཐམས་ཅད་ཁྱབ་པའི་གསལ་བ་ཉིད་བརྗོད་དོ། ཐམས་ཅད་མཁྱེན་པ་ཞེས་བྱ་བའི་ཐ་ཚིག་གོ། འོ་ད་འདི་ཅི་ནི། ད་འདི་གི། ད་ང་ཚོ་ག་རེ་ཆགས་སོང་། བྱས་ན་ཤཱཀྱ་ལུགས་ཀྱི་འགྲེལ་པ་དང་མཐུན་པ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་དེ་ཅིག་བལྟ་དགོས་འདུག་ད་ང་ཚོ་འདི་ཡིན་ད། མ་གདོང་འདྲ་རྒྱབ་པ་འགྲོ་བ་ཡིན་ན་ད་རྣམ་བཤད་ཀྱི་བཤད་སྟངས་དེ། རྣམ་བཤད་ཀྱི་གདུལ་བྱ་མཛད་སྟངས་དེ། གདུལ་བྱ་མཛད་སྟངས་ད་གིན་ལབ་པ་ཕུན་སུམ་ཚོགས་པ་གསུམ་མངའ་བའི་གདུལ་བྱ་མཛད་པ་དེ་གཅིག་པ་ཡིན་པ་གང་ཞིག་ལ་ད་གོ་བ་རྒྱག་སྟངས་མི་འདྲ་བ་རེད་བ། ད་རྣམ་བཤད་བྱེད་ཀྱི་ཡིན་ན་ག་རེ་རྒྱག་དགོས་ཡོད་རེད། ད་མ་གཞི་ཚིག་དོན་འོག་ལ་ཡོང་དགོས་ན་མ་གདོང་རྒྱབ་ནས་ཞུས་པ་ཡིན་ན། བྱས་ན་ཚིག་རྐང་དང་པོའི་གི་རང་དོན་སྤངས་པ་ཕུན་ཚོགས་དངོས་སུ་བསྟན་ནས། ཨ་ནི་ག་རེ། རྟོགས་པ་ཕུན་ཚོགས་དེ་ཤུགས་ལ་བསྟན་པ་བྱེད། རེད་བ། རྟོག་པའི་དྲ་བ་རྣམ་སེལ་ཅན་ཡིན་ཟེར་དུས་དེ་གཅིག་པ་རེད་དོ། རང་དོན་སྤངས་པ་ཕུན་ཚོགས་ངོ་བོ་ཉིད་སྐུ་དངོས་སུ་བསྟན་པ་དེ་གཅིག་པ་བྱེད། ཚིག་རྐང་གཉིས་པ་དེ་གི་ད་ ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཟེར་དེ་གི་ད་གི་ཤཱཀྱ་བློ་གིས་ཟབ་པ་སྐུ་མངའ་བ་ལོངས་སྐུ་དང་རྒྱ་ཆེ་སྐུ་མངའ་བ་སྤྲུལ་སྐུ་ལ་སྦྱར་ཡིན་པ། ད་འདི་ན་རྣམ་བཤད་སྙིང་རྒྱན་རྣམ་བཤད་ཐར་ལམ་གསལ་བྱེད་ཀྱིས་སྦྱར་བྱས་པ་ཡིན་ན། བྱས་ན། ཟབ་པ་དང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་། རྒྱ་ཆེ་བ་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ལ་སྦྱར་བ་རོ། བྱས་ཙང་དེ་ཡིན་དུས་འདྲ་མ་སོང་། ཚིག་རྐང་གཉིས་པ་གིས་རང་དོན་རྟོགས་པ་ཕུན་སུམ་དངོས་སུ་བསྟན། ནི་བསྟན་པ་དེ་ཆགས་ཀྱི་འདུག་བ། དེ་ཅི། ད་དེ་མི་འདྲ་དེ་ལས་ཀྱི་འདུག་ད་དེ་གི་མ་ཞུ་བ་བཀོད་ཡོང་དུས་དེ་གི་ཚིག་དོན་བ་ལ་མ་བཀོད་ཡོང་དུས་སྟོན་པ་བཅོམ་ལྡན་འདས་ཆོས་ཅན། རང་དོན་ཕུན་སུམ་མངའ་སྟེ་སྤངས་རྟོགས་མཐར་ཕྱིན་པར་མཛད་པའི་ཕྱིར། བྱས་ཙང་དེ་ཡིན་དུས། ད་རང་དོན་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་གདུལ་བྱ་མཛད་པ་ཡིན་ལབ་ཡ་མི་འདུག་བ། རང་དོན་ཕུན་སུམ་ཚོགས་པ་གཉིས་མངའ་བའི་སྒོ་ནས་གདུལ་བྱ་མཛད་པ་རེད། རྣམ་བཤད་ཐར་ལམ་གསལ་བྱེད་ཅིག་ཡིན་ན་རྟོགས་པའི་བྲལ་བ་རྣམ་གསུམ་ཅན་ཡིན་ཟེར་དུས་རང་དོན་སྤངས་པ་ཕུན་སུམ་མངའ་བ་བྱས། ཟབ་རྒྱ་ཆེ་སྐུ་མངའ་བ་ཟེར་དུས་རང་དོན་རྟོགས་པ་ཕུན་སུམ་མངའ་བ་བྱས། བརྩི་བ་འདུག་འོ་འདུག་བྱས་ནས། བྱས་ན་རང་དོན་སྤངས་པ་ཕུན་སུམ་དང་རང་དོན་རྟོགས་པ་ཕུན་སུམ་མ་གཏོགས་རང་དོན་ག་རེ་རེད། འོ། ལོངས་སྐུ་དང་སྤྲུལ་སྐུ་མངའ་བ་ལབ་ཡ་མི་འདུག་བ། འོ་ད་དེ་བྱས། འོ་ད་དེ་མི་འདྲ་བ་ཆགས་ཤག་ད་ཀུན་ཏུ་བཟང་པོ་ཞེས་པས་གཞན་དོན་གཟུགས་སྐུ་དངོས་སུ་བསྟན། ད་འོ་ན་བྱས་ཙང་དེ་ལོངས་སྐུ་དང་སྤྲུལ་སྐུ་ག་པར་བསྟན་པ་རེད་ཟེར་ན། ཀུན་ཏུ་བཟང་པོ་ཞེས་པས་གཞན་དོན་གཟུགས་སྐུ་དངོས་སུ་བསྟན་པ་རེད། འདིར་ད་ཀུན་ཏུ་བཟང་པོ་དེ་ག་རེ་ལ་སྦྱར་སོང་། འོ་དེ་ལོངས་སྐུ་དང་སྤྲུལ་སྐུ་གཉིས་དེ་སྦྱར་ཅིག་ད་དེ་གཞན་དོན་ཕུན་སུམ་མངའ་བའི་སྒོ་ནས་སྟོན་ཚུལ་དེ་ཅིག་འགྲིག་སོང་ང་། ད་དེ་གི་ཞུ་བ་བཀོད་ན། འདུག་བྱས་ནས་ག་རེ་ཡིན་པ། སྟོན་པ་བཅོམ་ལྡན་འདས་ཆོས་ཅན། གཞན་དོན་ཕུན་སུམ་མངའ་སྟེ་གཟུགས་སྐུ་གཉིས་བརྙེས་པའི་ཕྱིར། ད་འགྲིག་སོང་ང་། ད་འོད་ཟེར་དག་ཨ་ནི་ཀུན་ནས་འཕྲོ་ཟེར་ཡ་དེ་གིས་ད་གསུངས་པ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་མངའ་བ་ཟེར། འོ་ད་དེ་རེད་ད། ད་དེ་གི་མ་ཞུ་བ་བཀོད་ཡོང་དུས་ག་རེ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་མངའ་སྟེ། ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་དང་མེ་འབར་གསལ་བར་བྱེད་པ་དེ་བཞིན་དུ། ཨ་ནི་ཆོས་ཀྱིས་ཀྱང་ཤེས་བྱ་ཡི་དེ་ཁོ་ན་ཉིད་གསལ་བར་བྱེད་ཅིང་མི་ཤེས་མུན་པ་སེལ་བར་བྱེད་པའི་དམ་པའི་ཆོས་བསྟན་པའི་གསུང་གི་འོད་ཟེར་གདུལ་བྱ་ལ་ཀུན་ནས་འཕྲོ་ཞིང་ཁྱབ་པར་མཛད་པའི་ཕྱིར། འདི་ཞུ་བ་ཐར་ལམ་གསལ་བྱེད་ན་བཀོད་ཡོད་མ་རེད། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་འོད་ཟེར་དག་ཀུན་ནས་འཕྲོ་བ་དེ་ལ་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་མངའ་ཚུལ་གྱི་ཐོག་ནས་མར་གསུངས་ཡོང་དུས་དེ་ཞུ་བ་བཀོད་ཡོད་མ་རེད། འོ་ད་དེ་ཅི། ད་ཁྲིད་སོང་ད། ད་དེ་ཅི་ཡོང་དུས་ཡོད་ག་ལ་ཡ། བྱས་ཙང་ད། ད་གི་ཡིག་ཆ་དང་བླ་མ་རྗེ་བཙུན་པ་གི་གསུང་ནང་བཞིན་བྱས་ནས་བྲམ་ཟེ་ཆེན་པོ་གི་གསུང་སྟངས་དེ། ནི་ཤཱཀྱ་བློ་གིས་གསུངས་པ་དང་མཐུན་པ་བྱེད་ཀྱི་ཡིན་ན། ད་འོ་ན་ཐར་ལམ་གསལ་བྱེད་ཀྱི་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་གདུལ་བྱ་མཛད་ཚུལ་དེ། ད་རྒྱ་གཞུང་ནང་ལ་ཁུངས་ག་རེ་ཡོད་རེད་ཟེར་ད། ད་གི་ང་ཚོ་རྣམ་འགྲེལ་གྱི་འགྲེལ་པ་དེ་ལ་བྱེད་པ་དོན་གྱི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་དེ་ལ་འགྲེལ་པ་བརྒྱད་དྲངས་ཡོད་བ། ད་དེ་ནང་ལ་ཁུངས་ག་བ་ཡོད་རེད་ཟེར། ག་རེ་ནང་ལ་ཁུངས་གཏུགས་པ་རེད། དེ་ག་ནས་རེད་ཟེར། ད་ལྟ་སུ་གཏོང་དགོས་རེད། ར་འཕྲོད་སོང་ད། རྡོག་རྡོག་བྱས་ནས་དེ་བསམ་གཏོང་དགོས་རེད་ད། དེ་ནང་བཞིན་བྱས་ནས་དཔལ་ཆེན་གྱི་ཡང་རྣམ་འགྲེལ་དགོངས་པ་རབ་གསལ་ནང་ལོགས་ལ་ཡང་སྡེ་ཚན་གསུམ་ལ་བགོ་ཡོང་གི་འདུག་བ། བྱས་ན། དང་པོ་དེ་ལ་ཡང་ནི་ཐར་ལམ་གསལ་བྱེད་ཀྱི་ནང་བཞིན་བྱས་ནས་གདུལ་བྱ་མཛད་སྟངས་དེ་བྱས། ད་གི་གདུལ་བྱ་མཛད་སྟངས་ད་གི་འགྲེལ་པ་རྒྱག་སྟངས་མི་འདྲ་རེད་ཟེར་སོང་བ། རྟོགས་པའི་བྲལ་བ་ན་སངས་རྒྱས་ཀྱི་སྐུ་མངའ་བ་ཟེར་དུས་རང་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ། རང་དོན་ཕུན་ཚོགས་བཞག་སྟངས་མི་འདྲ་རེད་ཟེར་སོང་བ། ཀུན་ཏུ་བཟང་པོ་ཟེར་དུས་ག་ལ་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ། འོད་ཟེར་དག་ཀུན་ནས་འཕྲོ་ཟེར་དུས་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་ཟེར། ད་དཔལ་ཆེན་གྱིས་དང་པོ་མ་དགོངས་པ་རབ་གསལ་ནས་གསུངས་ཡོང་དུས་ང་ཞེས་ཐར་ལམ་གསལ་བྱེད་ཀྱི་གསུང་སྟངས་དེ་ཡོང་གི་འདུག་ད་གཉིས་པ་དེ་ལ་ཡང་ཤཱཀྱ་བློ་ལྟར་ན་གདུལ་བྱ་མཛད་ཚུལ་ཡོད་དེ་གསུང་གི་འདུག་བ། ཤཱཀྱ་བློ་ལྟར་ན་གདུལ་བྱ་མཛད་ཚུལ་ཡོད་དེ། སྟོན་པ་ལ་གདུལ་བྱ་མཛད་ཚུལ་བཞག་པ་ལ། སྟོན་པ་གདུལ་བྱ་མཛད་ཚུལ་བཞག་པ་བྱང་ཆུབ་སེམས་དཔའ་ཀུན་བཟང་ལ་དེ་ལྟར་མཛད་པ་གཉིས་ཡོད་པའི་གསུང་བ་འདུག་ད་ད་གིན་ལབ་པ་ནང་བཞིན་བྱས་ནས་ཤཱཀྱ་བློ་གི་འགྲེལ་པ་བྱེད་ཀྱི་ཡིན་ན་གདུལ་བྱ་མཛད་ཚུལ་དེ་ལ་ཡང་། བྱང་ཆུབ་ཀུན་ཏུ་བཟང་པོ་ཟེར་ཡ་གི་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡང་འདྲ་མ་འདྲ་བའི་དབང་དུ་བྱས་པ་ཡིན་ན་སྟོན་པ་ལ་གདུལ་བྱ་མཛད་པ་དེ་རྒྱག་ཡ་གཅིག་བྱས། ད་དེ་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་ནས་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བཤད་ཡོང་དུས་ད་མི་འདྲ་ས་གཙོ་བོ་ག་པར་སླེབས་ཡོང་གི་འདུག་ཟེར་དུས། ཟབ་ཅིང་རྒྱ་ཆེ་སྐུ་མངའ་བ་ཟེར་ཡ་དེ་གིས། བྱས་ན་ཟབ་པ་ལོངས་སྐུ་དང་རྒྱ་ཆེ་བ་སྤྲུལ་སྐུ་ལ་རྒྱག་ཡ་དང་དེ་ཤཱཀྱ་བློ་གི་དེ་བྱས། ཐར་ལམ་གསལ་བྱེད་བྱེད་ཀྱི་ཡིན་ན་ཟབ་པ་དེ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་རྒྱ་ཆེ་བ་དེ་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ལ་རྒྱག་སྟངས་ད་དེ་མི་འདྲ་ཆགས་ཡོང་གི་འདུག་བ། གཙོ་བོ་དེ་གཉིས་མི་འདྲ་རེ་ཅིག་རེད། འོ་དེ་ཤཱཀྱ་བློ་གི་འགྲེལ་པ་མཛད་སྟངས་དེ་བྱས། ད་དེ་ཚར་ནས་བྱས་ཏེ་བྲམ་ཟེ་ཆེན་པོའི་འགྲེལ་པ་འདི་དང་མཐུན་པར་འབྱུང་སྟེ་དེ་ཉིད་ལས་སོ་ཨ་ནི་དེ། དེ་ཉིད་ལས་རྟོགས་པའི་བྲལ་བ་རྣམ་པར་སེལ་བ་ཉིད་གཉིས་སུ་མེད་པའི་རང་བཞིན་ཙམ་སྐུ་དག་དང་མི་འབྲལ་བར་བརྗོད་པ་ཡིན་ནོ་ཞེས་དང་། ཟབ་པ་ནི་གཞན་གྱིས་ཤེས་པར་བྱ་བ་མེད་པ་ཐམས་ཅད་མཁྱེན་པ་ཉིད་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་རྟེན་ཉིད་དུ་བརྗོད་དོ་ཞེས་དང་། རྒྱ་ཆེ་བ་ནི་གཞན་གྱིས་མཚུངས་པ་མེད་པ་བླ་ན་མེད་པ་ རྒྱུན་དུ་ཞེས་གསུངས་ས་འདུག་འོ་ད་དེ་བྱས་ཙང་དེ་ཡིན་དུས་བྲམ་ཟེ་ཆེན་པོ་ཡི་དེ་ན་སྟོན་པ་དེ་འབྱུང་བ་བྱེད། ད་དེའི་རྗེས་སུ་ས་བཅད་གཉིས་པ་བྱང་ཆུབ་སེམས་དཔའ་ཀུན་བཟང་འདོད་ཆགས་འདུལ་དུ་བཞག་གི་འདུག་བ། ད་བྱང་ཆུབ་སེམས་དཔའ་ཀུན་བཟང་འདོད་ཆགས་འདུལ་ཚུལ་དེ་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་ནས་ཕུན་སུམ་ཚོགས་པ་གསུམ་རྗེས་སུ་མཐུན་པའི་ལྔ་ཡི་ཐོག་ནས་བྱང་ཆུབ་སེམས་དཔའ་ཀུན་བཟང་འདོད་ཆགས་འདུལ་དུ་བཞག་ཡིན་པ། འོ་ད་དེ་ད་གིན་ཤཱཀྱ་ལུགས་ཀྱི་འགྲེལ་པ་དེ་འགྲོ་ཚར་བ་བྱེད། ཁ་མི་འདྲ་གཉིས་ལས་ཚར་སོང་བ། བྱས་ན། ནང་བཞིན་ཐར་ལམ་གསལ་བྱེད་ཀྱི་འགྲེལ་པ་རྒྱག་སྟངས་གཅིག་ཨ་ནི་ཤཱཀྱ་ལུགས་ཀྱི་འགྲེལ་པ་རྒྱག་སྟངས་མི་འདྲ་གཉིས་བྱས། བྲམ་ཟེ་ཆེན་པོ་དེ་ཤཱཀྱ་ལུགས་ཀྱི་བློ་དང་མཐུན་པ་དེ་བྱས། ད་དེ་ལ་མ་སྡེ་ཚན་གསུམ་པ་སླེབས་ཡོང་དུས། ཕྱི་རོལ་གྱི་དོན་ཁས་བླངས་ནས་ད་དེ་འདྲ་ང་ཚོ་སེམས་ཙམ་པ་ལུགས་ཀྱི་ཆ་གཅིག་ཡོད་དུས་ཕྱི་དོན་ཁས་མ་བླངས་པ་བྱས་ནས་ད་གིན་ང་ཚོ་ཟག་པ་དེ་གཟུང་འཛིན་གཉིས་སྟོང་རྟོགས་པའི་ཡེ་ཤེས་ལ་སྦྱར་ནས་བཤད་སྟངས་གཅིག་སླེབས་ཡིན་པ། ད་ཕྱི་དོན་ཁས་བླངས་ནས་མཆོད་བརྗོད་ཀྱི་གཞུང་འདི་འཆད་ན། ཨ་ནི་ཆོས་ཀྱི་བདག་འཛིན་སྤངས་པའི་སྤངས་པ་ངོ་བོ་ཉིད་སྐུ་དང་། ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་གཞག་ཨ་ནི་བཞག་དཀའ་ཡོད་ཟེར་ན། གྲུབ་པའི་མཐའ་ལ་ལྟོས་ནས་བཞག་པར་བྱའོ་ཟེར་འདུག་ད་ཕྱི་དོན་ཁས་བླངས་མཁན་ག་རེ་རེད། གཞན་དོན་གཉིས་དེ་རེད་བ། ད་གཞན་དོན་གཉིས་དེ་ལ་ཡང་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡ་དེ་གི། ད་གི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་སྤངས་པའི་ངོ་བོ་ཉིད་སྐུ་སྐད་ཆ་དེ་ཡོད་མ་རེད་བ། ད་ག་ནང་བཞིན། སངས་རྒྱས་ཆོས་སྐུ་མངའ་བ་ཟེར་དུས་ཤཱཀྱ་ལུགས་ཀྱི་ཆ་རྐྱེན་ལོངས་སྐུ་སྤྲུལ་སྐུ་ལ་སྦྱར་བ་རེད། ཀུན་ཏུ་བཟང་པོ་ཟེར་ཡ་ཐར་ལམ་གསལ་བྱེད་བྱས་ན་ལོངས་སྤྲུལ་གཉིས་ལ་སྦྱར་ནས་ཨ་ནི་ཁོ་གཞན་དོན་ཕུན་སུམ་ལྔ་ཡི་སྐུ་ཐོག་ནས་སྦྱར་སྟངས་དེ་ཡོད་མ་རེད་བ། ལོངས་སྐུ་དང་སྤྲུལ་སྐུ་ཡོད་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ན་ལོངས་སྐུ་སྤྲུལ་སྐུ་གཞན་དོན་གཉིས་ཁས་ལེན་གྱི་མ་རེད་བ། བྱས་ན་དངོས་པོ་མ་གཞན་དོན་གཉིས་ཁས་ལེན་གྱི་མ་རེད། བྱས་ན་དེ་ཡིན་སོང་ན་ཡང་ཕྱི་དོན་ཁས་ལེན་པའི་དབང་དུ་བྱས་པ་ཡིན་ན་ཁོ་རང་ཚོའི་གི་གྲུབ་མཐའ་དེ་ལྟོས་བྱས་ནས་ཡང་ད་གིན་ཚིག་ལ་རྒྱག་སྟངས་དེ་ཡོང་དགོས་ཀྱི་ཡོད་རེད། ད་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་དུས་སྒང་ལ་ཉོན་མོངས་པའི་མུན་པ་དང་ཉོན་མོངས་ཅན་གྱི་རྨོངས་པ་དང་ཉོན་མོངས་ཅན་མ་ཡིན་མུན་པ། ད་ང་ཚོ་མཛོད་ནང་ལ་ཡང་གང་ཞིག་ཀུན་ལ་མུན་པ་རྟེན་འབྱུང་ཞིང་ཟེར་གོ་བ་རྒྱག་ཡ་ནང་བཞིན་རྒྱག་ཡ་ཡོད་རེད་བ། བྱས་ན་ཀུན་ཏུ་བཟང་པོ་ཟེར་ཡ་དེ་ལ་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་ཨ་ནི་ག་རེ་དགེ་འདུན་གྱི་གཟུགས་ཀྱི་སྐུ་ཟེར། འོ་དེ་འདྲའི་ལ་རྒྱག་ཡ་ཡོད་རེད། གཟུགས་སྐུ་རྣམ་པ་གཉིས་ཁས་ལེན་པ་ཡིན་ཟེར་དགོས་རེད་བ། གཞན་དོན་གཉིས་ཀྱི་གཟུགས་སྐུ་རྣམ་པ་གཉིས་ཁས་ལེན་པ་རེད། ཡིན་ནའི་གཟུགས་སྐུ་རྣམ་པ་གཉིས་དེ་ལོངས་སྐུ་དང་སྤྲུལ་སྐུ་བཞག་ཡ་ཡོད་མ་རེད། དེ་རྣམ་གཞག་མི་འདུས་གསུངས་ནས་པཎ་ཆེན་གྱིས་གསལ་པོ་བྱས་ནས་གསུངས་ཡོད་རེད། ད་འོ་ན་གཟུགས་སྐུ་རྣམ་པ་གཉིས་ག་རེ་རེད་ཟེར་ནས་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་དགེ་འདུན་གྱི་གཟུགས་ཀྱི་སྐུ་གཉིས་དེ་བཞག་གི་ཡོད་རེད། དེ་ག་བ་ལ་བཞག་ཡོད་ཟེར་ན་ཀུན་མཁྱེན་མཚོ་སྣ་དབང་གི་ཚོགས་དྲུག་ནང་ལ་བཞག་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་ཕར་སྦྱར་ནས་འགྲོ་ཡ་འདུག་བ། ད་འདི་ཁ་ཐོག་ལ་བྱས་ན་ཡང་དོགས་གཅོད་གཉིས་པ་ག་རེ་བྱེད་དགོས་ན་དེ་ཁ་ཐོག་ལ་ཡང་སྐུ་གི་མཚན་ཉིད། ད་གིན་ངོ་བོ་ཉིད་སྐུའི་མཚན་ཉིད། ལོངས་སྐུ་གི་མཚན་ཉིད། སྤྲུལ་སྐུ་གི་མཚན་ཉིད། འོ་ན་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་སངས་རྒྱས་ཀྱི་ཕྲིན་ལས་ཀྱི་མཚན་ཉིད་ཀྱི་མཚན་ཉིད་བཞི་ཡོང་གི་འདུག་ད་འདི་འདྲ་ང་ཚོ་ཐག་གཅོད་ནང་བྱེད་ཀྱི་ཡིན་ན་ག་རེ་ཡོང་གི་འདུག་ངོ་བོ་ཉིད་སྐུ་གི་མཚན་ཉིད་དེ་བྱས། ངོ་བོ་ཉིད་སྐུའི་མཚན་ཉིད་ད་གིན་ག་རེ་བཞག་སོང་། སྒྲིབ་གཉིས་ཟད་པར་སྤངས་པའི་བྲལ་བ་དེ་ལ་ངོ་བོ་ཉིད་སྐུའི་མཚན་ཉིད། ད་ད་གིན་རང་བཞིན་ཆ་གཅིག་པའི་ངོ་བོ་ཉིད་སྐུ་མ་གཏོགས་ལ་ཡ་ག་ས་གློ་བུར་ཆ་གཅིག་པའི་ངོ་བོ་ཉིད་སྐུ་མ་གཏོགས་རང་བཞིན་ཆ་གཅིག་པའི་ངོ་བོ་ཉིད་ཁས་མི་ལེན་པའི་སྐོར་ལ་དོགས་གཅོད་དག་ས་ཐོན་ཡོད་རེད་བ། དེ་ཡིག་ཆ་ཁག་ཐོན་གོ་མ་རེད། དེའི་མཚན་ཉིད་རེ་བྱས། ད་ཇི་ལྟ་བ་ལ་ཇི་སྙེད་པ་ལ་ལྟོས་པའི་གཟིགས་པ་མཐར་ཐུག་པའི་ཡེ་ཤེས་ཟེར་དུས་སངས་རྒྱས་ཆོས་སྐུ་མངའ་བ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ལ་སྦྱར་ཡིན་སོང་ཙང་ཡེ་ཤེས་ཆོས་སྐུ་ཆགས་ཀྱི་འདུག་བ། ཡེ་ཤེས་ཆོས་སྐུའི་མཚན་ཉིད་རེ་བྱས། ད་ངེས་པ་ལྔ་ལྡན་གྱི་གཟུགས་སྐུ་དེ་ལོངས་སྐུ་གི་མཚན་ཉིད་བྱས། ངེས་པ་ལྔ་དང་མི་ལྡན་པའི་ལོངས་སྐུ་གཟུགས་སྐུ་དེ་སྤྲུལ་སྐུ་གི་མཚན་ཉིད་བྱས། རང་རྒྱུད་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་བྱུང་བའི་རྣམ་དཀར་གྱི་ཡོན་ཏན་དེ་ལ་སངས་རྒྱས་ཀྱི་ཕྲིན་ལས་ཀྱི་མཚན་ཉིད། ད་འདི་ཀ་ཐོག་བྱས་ན་སྐུ་མི་འདྲ་ལྔ་ལས་ཀ་འདུག་འོ་སྐུ་ལྔ་གི་མཚན་ཉིད། ད་དེའི་ཐོག་ལ་དོགས་གཅོད་འདི་སྐོར་ལ་ཡང་པཎ་ཆེན་གྱི་དོགས་གཅོད་གནང་འདུག་བ། འོ་ད་འདི་ཀ་ཐོག་ལ་དཀའ་གནད་ཟེར་ན་ཡང་མི་འདུག་མ་གདོང་རྒྱབ་ནས་མཆོད་བརྗོད་ཤོ་ལོ་ཀ་གཅིག་པུ་དེ་གི་མ་བསྟོད་ཕྱག་མཛད་སྟངས་ཀྱི་ཐོག་ནས་མ་ད་རྒྱ་འགྲེལ་ཁག་ཟེར་ན་ཡང་མི་འདུག་འགྲེལ་པ་ཁག་ཟེར་ན་ཡང་མི་འདུག་ད་གསུང་སྟངས་དེ་གདོང་རྒྱབ་ནས་འདི་འདྲ་འདྲ་ཞིག་མིན་འགྲོ་བསམ་གྱི་འདུག།